སྤྱོད་པ་འཚེ་བ་མི་བྱེད་པ། སྟོང་པ་རྟེན་འབྱུང་ཟེར་དེ། ད་དེ་ག་འདྲས་རེད་འདུག་དེ་གི་ནང་ལ་ག་རེ་ག་རེ་འགྲོ་གི་འདུག་དེ་གི་ཐོག་ནས་ཕན་ཐོགས་ག་རེ་ཡོང་གི་འདུག་ང་རང་དཔག་ཚོད་ཅིག་གིས་ད་བསམ་བློ་བཏང་བའི་སྐད་ཆ་རེད། ད་གིན་ལབ་པ་ནི་དུས་ཚོད་མང་པོ་ཡིན། དེ་རིང་བསམ་བློ་བཏང་། ཟླ་བ་ཁ་ཤས་ཅིག་ལ་ཡང་བསམ་བློ་བཏང་ནས་ཁོ་བསགས་འགྲོ་ལ། བྱས་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་གསུང་དེ། དེ་ན་རྒན་ཤེས་ཐུབ་ཀྱི་གསུང་ནང་བཞིན་བྱས་ནས་འོ་དེ་འདྲ་ཡོད་རེད། དཔེ་བཀའ་སློབ་དེ་དུས་གནང་བཞག་རྒྱུ་དེ་བསམ་བཏང་ན་ཟབ་རུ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 ་འགྲོ་བསྡད་མཁན། ད་དེ་དེ་རེད་ཤག་དེ་ཡས་དེ་རེད་ཤག་དེ་ཡས་ནི་ང་དེ་ལ་ཐུག་ཡ་དེ་འདྲ་དྲན་ཏེ་སྐྱབས་མགོན་རིན་པོ་ཆེ་གསུང་ནང་ལ་མང་པོ་ཡོང་གི་འདུག་ཨ་ནི་སོ་སོའི་བསམ་བློ་ཞིག་བཏང་། བསམ་བློ་ཏོག་ཙམ་ཅིག་འཁོར་ནས་ཡང་རྗེས་མ་གསུང་ཆོས་ཉན་དུས། དེ་ལ་ཡང་ཡ་ཁ་སང་ངས་མ་དེ་གསུང་གི་ད་དེ་རེད་ཤག་ཟེར་ཏོག་ཙམ་རུ་ཕྱིན། ཡང་བསྐྱར་གསུང་ཆོས་ཉན་དུས་ཏོག་ཙམ་རུ་ཕྱིན་དེ་འདྲ་ཡོང་གི་འདུག་ད་ཡ་མཚན་ཤོས་གཅིག་ལ་སྐུ་མདུན་གྱིས་ཚིག་བེད་སྤྱོད་བཏང་ཡ་དེ་ལ། གཅིག་ནང་པ་གསར་པ་ཟེར་ནའི་མི་འདུག་ད་ག་ནང་བཞིན་ནང་པའི་ཆོས་དད་མེད་མཁན་གྱི་མི་ཡིན་ན་འདྲ། དེ་ཚོ་ལ་གཅིག་གོ་རྒྱུ་ཡོད་བསྡད་མཁན་ཅིག་ད་དཔེ་ཆ་གཏིང་ཟབ་པོ་ཤེས་བསྡད་མཁན་དེ་ཚོ་གིས་ཡང་ཁོ་རང་ལ་ཡ་གཅིག་གོ་རྒྱུ་ཡོད་བསྡད་མཁན་ཚིག་དེ་འདྲས་ཞིག་བེད་སྤྱོད་བཏང་སྟངས་ཤིག་འདུག་ད་དེ་ད་སྐྱབས་མགོན་རིན་པོ་ཆེ་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་ད། བྱས་ཙང་ཨ་ནི་དེ་ག་རེ་ཟེར་དགོས་རེད། གཅིག་བྱས་ན། སློབ་སྦྱོང་ཞེ་དྲག་མ་ཨོ་ཙི་བྱས་ཚར་མཁན་ཞེ་དྲག་མ་བྱས་མཁན་དེ་འདྲས་ཀྱིས་སྐྱབས་མགོན་རིན་པོ་ཆེ་གསུང་གི་ཡོད་དེ་ཆ་ཚང་གོ་གི་འདུག་དྲན་སྲིད་ཀྱི་རེད། དྲན་སྲིད་ཀྱི་རེད་ཁོ་རང་གི་ཚོར་སྣང་ལ། ད་ཡང་ཕ་གིས་སློབ་སྦྱོང་གཏིང་ཟབ་པོ་བྱས་བསྡད་མཁན་དེ་འདྲས་ཡོད་རེད་བ། ད་ལྟ་དཔེར་ན་གནས་ཆུང་གི་དགེ་བཤེས་ཤིག་ཡོད་རེད། གནས་ཆུང་རྒན་ལགས་རེད། ཕྱག་དཔེ་དཔེ་མི་སྲིད་ཡག་པོ་རེད། དགེ་བཤེས་ལྷ་རམས་པ་རེད། བོད་ནས་ཕེབས་སྦག་ས་ནས་སློབ་སྦྱོང་གནང་ནས་ཕྱག་དཔེ་རྩེ་གྲས་གྲས་རེད། དཔེ་ཡག་པོ་ཡོད་རེད། རྒན་ཁོ་རང་ད་སྐུ་མདུན་གྱི་གསུང་སྐྱོར་དེ། ཕ་གི་ལྟེ་བ་དེ་དེ་ག་ཕྲ་མོ་དེ་གོ་གོ་ར། ཟབ་པོ་དེ་ཀྱང་སྐུ་མདུན་གྱིས་དེ་འདྲའི་གསུངས་ནས་ཨ་ནི་ཁོང་ཚོ་ག་འདྲས་སེ་གོ་གོ་རེད་ཟེར། བྱས་ཙང་ཕ་གི་གནས་ཚད་མཐོ་པོ་ཡོད་དེ་ངས་དེ་ལ་ཁོ་རང་ལ་དཔེ་ཟབ་པོ་ཞེ་པོ་ཅིག་གསུངས་བསྡད་ཅིག་སྐུ་མདུན་གྱིས་གསུངས་ཏེ། བྱས་ཙང་མི་གཞན་དེ་ཚོ་ག་འདྲས་གོ་གི་ཡོད་ན་དྲན་གོ་ར། ཡང་ཁོ་རང་ལ་ཡང་གོ་བསྡད་ཡ་ཅིག་ཡང་། ཡང་ཁོང་ཚོ་ཁ་ཤས་ཀྱིས་སྐུ་མདུན་གསུང་སྐྱོར་དེ་ཆ་ཚང་གོ་གི་འདུག་དྲན་གི་ཅིག་ར། ཅིག་དེ། ད་སྐྱབས་མགོན་རིན་པོ་ཆེ་ཁོ་རང་ཐུན་མོང་མ་ཡིན་པ་ཅིག་རེད། ད་དེ་ང་ཚོས་ལད་ཟློས་བྱེད་ཐུབ་པའི་ཁོ་རང་མི་ཡོད་མ་རེད་ད། ཁོ་རང་ཟབ་པོ་དེ་བཤད་ན་ཟབ་པོ་ཁོ་རང་བཤད། གོ་ལས་སླ་པོ་བྱས་ན་གོ་ལས་སླ་པོ། དུམ་བུ་གཉིས་བཏང་ནས་བཤད་ན་མ་གཏོགས་བཤད་ཐེངས་གཅིག་ལ་དེ་གཉིས་བཤད་དེ་ད་སྐྱབས་མགོན་རིན་པོ་ཆེ་མ་གཏོགས་ཕལ་ཆེར་ཡོད་ཀྱི་མ་རེད་དྲན་གྱི་འདུག